རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ད་འདས་པའི་ཟླ་བ་གསུམ་ཙམ་ཞིག་གི་རིང་ལ་ངས་རྣམ་པ་ཚོ་ལ་སློབ་ཚན་ཁྲིད་ཐུབ་མ་སོང་། ད་འདི་གི་རྒྱུ་མཚན་གཙོ་བོ་དེ་ངེད་ཀྱི་ཡུ་ཊུབ་ལ་སྐྱོན་བྱུང་ནས་སློབ་ཚན་ཁྲིད་མ་ཐུབ་པ་དེ་འདྲ་ཆགས་སོང་། བྱས་ཙང་ད་མ་འོངས་པ་ལ་འདི་འདྲའི་གི་ཡུ་ཊུབ་ལ་སྐྱོན་བྱུང་ནས་རྣམ་པ་ཚོ་ལ་སློབ་ཚན་ཁྲིད་མི་ཐུབ་པ་དེ་འདྲ་བྱུང་བ་ཡིན་ན། ད་འདི་གི་སྐབས་སུ་ཡང་སློབ་ཚན་ཁྲིད་ས་གི་སྡིངས་ཆ་འདྲ་བ་གཞན་པ་གསར་པ་ཅིག་བཟོས་ཡོད། ད་འདི་གི་སྡིངས་ཆ་དེ་ག་རེ་ཡིན་ཟེར་བ་ཡིན་ན། ང་རང་གི་ཕེ་སི་བུག་གི་ཕེ་ཇི་གསར་པ་ཅིག་བཟོས་ཡོད། ད་འདི་གི་མིང་ལ་English with སུམ་པ་ཕུན་ཚོགས་ཟེར་བའི་གི་ཕེ་ཇི་གསར་པ་གསར་རྐྱང་ར། ད་དེ་བཟོས་ནས་ཉི་མ་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད། ད་ད་ལྟ་འདི་གི་སྒང་ལ་ང་ལ་ཕོ་ལོ་བྱེད་མཁན་མི་92ཙམ་ཅིག་མ་གཏོགས་མི་འདུག་ད་མ་འོངས་པ་ལ་རྣམ་པ་ཚོ་གིས་ངེད་ཀྱི་ཡུ་ཊུབ་སྒང་ལ་སློབ་ཚན་ཁྲིད་མ་ཐུབ་པའི་དེ་འདྲའི་གནས་སྟངས་བྱུང་བ་ཡིན་ན། ཨ་ནི་ངས་མུ་མཐུད་ནས་སློབ་ཚན་དེ་ཚོ་ཨ་ནི་ཕེ་སི་བུག་གི་ཕེ་ཇི་གསར་པ་འདི་སྒང་ལ་བཞག་ཡ་ཡིན། ད་རྩ་བའི་ཆ་ནས་ཨ་ནི་དེ་རིང་ནས་བཟུང་རྗེས་ངེད་ཀྱི་སློབ་ཚན་འདི་ཡུ་ཊུབ་གཅིག་པུ་མ་ཡིན་པ་བྱས། ཨ་ནི་ཕེ་སི་བུག་སྒང་ལ་རྣམ་པ་ཚོ་བརྙན་འདི་མཉམ་དུ་བཞག་ཡ་ཡིན། ཨ་ནི་མ་འོངས་པ་ལ་སོ་སོ་ག་བ་ལ་སྟབས་བདེ་འདུག་པ་ཡིན་ན་དེ་བ་ལ་བལྟས་ན་ཆོག་གི་རེད་བ། དེ་བྱས། ཨ་ནི་ད་དེ་རིང་ང་ཚོ་སློབ་ཚན་དེ་དངོས་སུ་མར་ཁྲིད་པ་ཡིན་ན། ད་སློབ་ཚན་ང་ཚོ་ཁྲིད་བྱེད་ཀྱི་དེབ་ཀྱི་མིང་ལ་Essential English Grammar ཟེར་བའམ། ཡང་ན་Essential Grammar in Use ཟེར་བའི་དེབ་འདི་གཉིས་ཆགས་པ། ད་དེབ་འདི་གཉིས་ཀྱི་པར་གཞི་དང་གཅིག་མིང་བྱང་ཏོག་ཙམ་མི་འདྲ་བ་ཅིག་མ་གཏོགས། ཨ་ནི་ནང་དོན་ཆ་ནས་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་ང་ཚོ་ངས་བེད་སྤྱོད་བཏང་ཡག་གི་ཁྲིད་བྱེད་ཀྱི་དེབ་དེ་ག་རེ་རེད། ཨ་ནི་པར་གཞི་དེ་Essential Grammar in Use། དུས་སྐད་ཐོག་ནས་མེད་ཐབས་མེད་པའི་ཡི་གེ་བརྡ་སྤྲོད་ཟེར་བ་དེ་ཆགས་ཡོད་རེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་དངོས་སུ་འགོ་བཙུགས་པ་ཡིན་ན། ད་དེ་རིང་ང་ཚོ་ཁྲིད་བྱེད་དེའི་དེབ་འདིའི་ནང་གི་ཡུ་ནིཊ་ཚན་པ་28དེ་ལ་སླེབས་ཡོད་རེད། ད་བར་དུ་ངས་27བར་དུ་ཆ་ཚང་མགོ་ནས་མཇུག་བར་དུ་ཁྲིད་ཟིན་པ་རེད། དེ་ནས་ད་དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་ཚིག་གཙོ་བོ་གཉིས་རང་སྦྱང་ཡ་རེད། ད་དེ་དབྱིན་ཇི་གི་ནང་ལ་ག་རེ་རེད་ཟེར་བ་ན། ཚིག་will ཟེར་བའི་ཚིག་འདི་དང་ཨ་ནི་shall ཟེར་བའི་ཚིག་འདི་གཉིས་སྦྱང་ཡ་རེད། ད་གོང་གི་ཡུ་ནིཊ་27གྱི་ནང་ལ་ང་ཚོ་འདིའི་ཚིག་འདི་གཉིས་ཀྱི་ཚན་པ་དང་པོ་དེ་ཁྲིད་ཟིན་པ་རེད། ད་དེ་རིང་ཚན་པ་གཉིས་པ་མཐའ་མ་དེ་ཆགས་ཡོད་རེད། ད་དེ་ནས་དེ་རིང་གི་སློབ་ཚན་འདི་འགྲེལ་བཤད་མ་བརྒྱབ་པའི་སྔོན་ལ་ངས་རྣམ་པ་ཚོ་ལ་འདི་བོད་ཡིག་གི་ཐོག་ལ་མཆན་བཟོ་རོགས་ཅིག་བསྐུལ་ཞུ། ང་ཚོ་མཉམ་དུ་འདི་གཅིག་ཀློག་པ་ཡིན་ན། དང་པོ་དེ་ག་རེ་རེད་ཤག་དུས་མ་འོངས་པ་སྟོན་པའི་ཚིག་ད་བྱས་ཙང་will ཟེར་བ་དང་གཅིག་shall ཟེར་བའི་ཚིག་འདི་གཉིས་ག་རེ་རེད། དུས་མ་འོངས་པ་སྟོན་པའི་ཚིག་ཅིག་ཆགས་ཡོད། ད་ང་ཚོ་དབྱིན་ཇི་གི་ནང་ལ་དུས་གསུམ་མང་པོ་ཅིག་ཡོད་རེད་བ། དེ་ཆགས་ཡོད། མ་འོངས་པ་སྟོན་བྱེད་ཀྱི་ཚིག་ཆགས་ཡོད། ད་ཚིག་འདི་གཉིས་ཀྱི་དོན་དག་སོགས་འདྲ་བ་ཅིག་ག་རེ། ནུས་པ་འདྲ་བ་ཅིག་ག་རེ་རེད་ཟེར་བ་ཡིན་ན། ང་ཚོ་འདི་ལ་ཅིག་བལྟས་པ་ཡིན་ན། མཆན་གཉིས་པ་དེའི་ནང་ལ་རོགས་བྱེད་པའམ་དང་དུ་ལེན་པ། ཐག་གཅོད་པ་ཟེར་བ་དེ་རེད། ད་མི་གཅིག་ལ་རོགས་པ་བྱས་དང་ཅིག་དང་ལེན་བྱས་པ་དང་ནི་སོ་སོ་གིས་ཐག་བཅད་པ་དེ་འདྲ་ཡོད་རེད་བ། ཐག་གཅོད་བྱས་པ་དེ་འདྲའི་ལ་གོ་ཡ་ཡོད་རེད། ད་འདི་གི་རོགས་བྱས་དང་དང་དུ་ལེན་ཡ་ཐག་གཅོད་པ་དེ་ག་རེ། སྐད་ཆ་བཤད་དང་འཆད་བཞིན་པའི་སྐབས་སུ་ཨ་ནི་དང་ལེན་བྱས་པ་དེ་འདྲའི་ལ་གོ་དགོས། ད་ལོ་གཅིག་གི་སྔོན། ལོ་གསུམ་གྱི་སྔོན་ལ་དང་ལེན་བྱས་བཞག་པ་དང་རོགས་པ་བྱས་བཞག་པའི་སྐབས་སུ་འདི་གི་སྐད་ཆ་བཤད་སྟངས་དེ་འགྲོ་གི་མ་རེད། ད་སྐད་ཆ་བཤད་དང་བཤད་བཞིན་པའི་སྐབས་སུ་ཨ་ནི་མི་ལ་རོགས་པ་བྱེད་ཡ་དང་གཅིག་དང་ལེན་བྱེད་ཡ་དང་ཐག་གཅོད་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སྐབས་སུ་ཨ་ནི་འདི་གི་ཚིག་དེ་བཀོལ་སྤྱོད་བྱེད་དགོས། ད་ང་ཚོ་འདི་གི་ཚིག་དེ་མར་རིམ་པ་བྱས་ནས་ཅིག་བལྟས་པ་ཡིན་ན། ད་དང་པོ་དེ་ལ་ག་རེ་རེད་ཤག་དང་པོ་ང་ཚོ་འདི་གི་པར་དེ་མ་བསྟན་གྱི་སྔོན་ལ་འོག་གི་ག་རེ་ཟེར་དགོས་རེད། བརྗོད་པ་འདི་ཚོ་མར་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། ད་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན། དང་པོ་དེ་ལ་ག་རེ་རེད་ཤག You can use. You can use ཟེར་དུས་ཙམ་པ་ལ་ག་རེ་རེད། ཁྱོད་རང་གིས་འདི་འདྲའི་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་བའི་དོན་དག་དེ། Use ཟེར་བ་ནི་ང་ཚོ་བཀོལ་སྤྱོད་བྱེད་པ་རེད། I will, I'll ཡང་མིན་ན་I will། ང་ཚོ་གོང་ལ་བཤད་བཞག་པའི་ཚིག་འདི་གཉིས་ཆགས་འདུག Will ཟེར་བའི་ཚིག་དེ་འདི་ལ་སླེབས་སོང་། འདི་will ཟེར་བའི་ཚིག་དེ་འདི་རེད། ད་འདི་སྐོང་བ་ཡིན་ན་ཨ་ནི་I'll ཟེར་བ་དེ་ཆགས་རེད། I will ཡང་མིན་ན་I'll. When you offer something or decide to do something. ད་ཁྱོད་རང་གིས་རོགས་བྱེད་པའམ་དང་གཅིག་ཡང་མིན་ན་ཐག་གཅོད་བྱེད་པའི་སྐབས་སུ་ཨ་ནི་I will ཟེར་བ་དང་ཡང་ན་I'll ཟེར་བའི་ཚིག་འདི་བཀོལ་སྤྱོད་བྱས་ན་འགྲིག་གི་རེད་ཟེར་བའི་དོན་དག་དེ་རེད། ད་ལྟ་འགྲེལ་བཤད་དེ་ཆགས་སོང་། ད་ལྟའི་འགྲེལ་བཤད་དེ་གལ་ཆེན་པོ་ཆགས་དགོས། ད་ཡིན་ན་འདི་གི་དོན་དག་དེ་ག་རེ་ལབ་དགོས། ང་ཚོ་དཔེ་མཚོན་སྒང་ལ་བལྟས་པ་ཡིན་ན། ད་འདི་གི་དཔེ་མཚོན་དང་པོ་དེ་ག་རེ་ཤག My bag is very heavy. ངེད་ཀྱི་bag སྟོད་པ་དེ། སོ་སོ་འཁྱེར་ཡ་ག་རེ་bag ག་འདྲ་ཅིག་ཡིན་པ་ཡིན་ན། It's very heavy. ཧ་ལས་པའི་ལྗིད་ཁོག་ཆེན་པོ་འདུག་ཟེར། ད་མི་གཅིག་གིས་སྐད་ཆ་བཤད་སོང་། ད་མི་གཞན་པ་དེ་གིས་ག་རེ་ལབ་སོང་། I'll carry it for you. ངས་ཁྱོད་རང་འཁྱེར་རོགས་བྱེད་དགོས་ཟེར་བ་དེ་རེད། ད་འདི་གི་carry ཟེར་བ་དེ་ལ་ག་རེ། ཅ་ལག་འདི་འཁྱེར་བ་ལ་གོ་རོགས། I will carry it for you. ངས་ཁྱོད་རང་ལ་རོགས་པ་བྱས་ནས་འཁྱེར་རོགས་བྱེད་དགོས་ཟེར་བ་དོན་དག་དེ་རེད། བྱས་ཙང་ད་ང་ཚོ་གོང་གི་ད་གིན་འགྲེལ་བཤད་ཀྱི་ནང་ལ་ག་རེ་རེད་ཤག་རོགས་བྱེད་པ་ཅིག་ཡོད་རེད་བ། ང་ཚོ་འདི་ལ་གཉིས་པ་གི་ནང་ག་རེ་རེད་ཤག་རོགས་བྱེད་པ། ད་འདི་གི་རོགས་པ་དེ་ག་དུས་ བྱེད་ཡག་གི་རོལ་རེད་ཤག་སྐད་ཆ་བཤད་དང་འཆད་བཞིན་པའི་སྐབས་སུ་རོལ་བྱེད་ཡག་གི་སྐད་ཆ་དེ་འདྲ་ཡོད་རེད་བ། དཔེར་ན་མི་གཅིག་ཅ་ལག་མང་པོ་ཅིག་ཁྱེར་ནས་འགྲོ་གི་ཡོད་པ་མཐོང་བ་ཡིན་ན། ངས་འཁྱེར་རོགས་བྱེད་དགོས་ཟེར་དུས་ཙམ་པ་ལ་ག་རེ་རེད། ད་དབྱིན་ཇིའི་ནང་ལ། I will help you. I'll carry it for you. དེ་དུས་ཙམ་པ་ལབ་དགོས། ད་འདི་གི་མི་འདི་གི་ཅ་ལག་མང་པོ་ཅིག་ཁྱེར་ནས་འགྲོ་གི་ཡོད་པ་མཐོང་དུས་ཙམ་པ་ལ་ད་གཞི་ནས་རོགས་བྱེད་ཡ་སོང་རོགས་དེ་འདྲ་ཅིག་ཆགས་སོང་། དེ་མ་ཡིན་པ་ཅིག་ད་ཅིག་དེ་མ་ཡིན་པ་ལོ་གཉིས་གསུམ་གྱི་སྔོན་ལ་ངས་རོགས་པ་བྱས་ཡིན་ལབ་ཙམ་པ་ལ། I will help you two years ago ལབ་ན་འགྲིག་གི་མ་རེད། སྐད་ཆ་བཤད་སྟངས་སྦྱོར་བ་དེ་ཆགས་ཡོད་རེད། ནི་འདི་འོག་དེ་ལ་ག་རེ་རེད་ཤག I will phone you tomorrow. Okay. ལབ་སོང་། ད་འདི་སྐད་ཆ་བཤད་མཁན་དེ་ག་ལབ་སོང་། ངས་ཁྱོད་རང་སང་ཉིན་ནི་ཁ་པར་བཏང་ཡོང་དགོས་ཟེར་བ་དེ་རེད། ད་ཕོན་ལབ་དུས་ཙམ་པ་ལ་ང་ཚོ་མོ་བཱའིལ་ཕོན་རེད་བ། ཁ་པར། དབྱིན་ཇི་གི་ཚིག་མང་པོ་ཅིག་ཡིན་ནི་མིང་རྐྱང་ཡིན་པ་གང་ཞིག་ལ་ཡང་བྱ་ཚིག་བཀོལ་སྤྱོད་བྱས་ཡོད་རེད། ད་ཕོན་ལབ་དུས་ཙམ་པ་ལ། Where is my phone? ངའི་ཁ་པར་ག་པར་འདུག་ཟེར་དུས་ཙམ་པ་ལ་ཁ་པར་ལ་གོ་དགོས་རེད། My phone is an iPhone. ངའི་ཁ་པར་དེ་ཀུ་ཤུ་ཁ་པར་རེད་ཟེར་དུས་ཙམ་པ་ལ་མིང་རྐྱང་ཆགས་དགོས་རེད། ད་ཡིན་ན་དེ་ལ་ག་རེ་བྱ། ཡང་ཕོན་ཟེར་དུས་ཙམ་པ་ལ་ཁ་པར་བཏང་བ་ལ་གོ་ཡ་ཡོད་རེད། I will phone you tomorrow. Okay. ངས་ཁྱོད་རང་སང་ཉིན་ཁ་པར་གཏོང་ཡོང་དགོས་ལོ་ཟེར་བ་ཞིག་སྐད་ཆ་དེ་རེད། Okay, bye. ཡ་ཡ་འགྲིག་གི་འདུག་བདེ་མོ་བྱེད་ཟེར་བ་དེ་རེད་བ། དེ་ཀྱང་བྱས་ཙང་ད་དེ་འདྲའི་གི་སྐབས་སུ་ལ་I will ཟེར་བ་དེ་བཀོལ་སྤྱོད་བཏང་ཡོད་རེད། དེ་ཆགས་སོང་། ད་འདིའི་གི་འོག་དེ་ལ་ག་རེ་བྱ། We often say. ང་ཚོ་རྒྱུན་དུ་སྐད་ཆ་འདི་འདྲ་བཤད་ཀྱི་རེད་ཟེར་བ་ད་ལྟ་དེར། Often ཟེར་དུས་ཙམ་པ་རྒྱུན་དུ་རེད་བ། Say ལབ་དུས་ཙམ་པ་ལ་ཁ་ནས་བཤད་པ་ལབ་པ། ད་ང་ཚོ་སྐད་ཆ་འདི་འདྲ་རྒྱུན་ལྡན་སྐད་ཆ་འདི་འདྲ་བཤད་ཀྱི་རེད་ད། ག་འདྲ་བཤད་ཀྱི་རེད་ཟེར་བ་ཡིན་ན། I think I will. ཡང་མིན་ན། I don't think I will. སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད། When we decide to do something. སོ་སོ་གིས་ཐག་གཅོད་བྱེད་ཡག་སྐབས་སུ་སྐད་ཆ་བཤད་སྟངས་འདི་འདྲ་བཤད་ཀྱི་རེད་ད་ཟེར་བ་དེ་རེད། ད་ག་རེ་བྱས་ང་ཚོ་དཔེ་མཚོན་བལྟས་པ་ཡིན་ན། I am tired. ང་ཐང་ཆད་ཤག་ང་དཀའ་ལས་ཁག་ཤག་ཟེར་བ་དེ་རེད། I am tired. I think I'll go to bed early tonight. ད་དོ་དགོང་སྔ་ཙམ་ཉལ་ཡ་ཡིན་ད་ཟེར་བ་དེ་རེད། ཉལ་གི་ཡིན་ད་ཟེར་བ་དེ་རེད། Go to bed ལབ་ཙམ་པ་ལ་གཉིད་ཁུག་གི་ཡིན་ད། ཚིག་ཁོ་རང་གི་དོན་དག་བལྟས་པ་ཡིན་ན་ག་རེ་རེད། ཉལ་ཁྲི་སྒང་ཉལ་ཁྲི་ལ་འགྲོ་གི་ཡིན་ཟེར་བ་དེ་རེད། ད་ཡིན་ན་དོན་དག་ག་རེ་གོ་ཡ་རེད། ཉལ་ག་འགྲོ་གི་ཡིན་ཟེར་བ་དོན་དག་དེ་རེད། I'll go to bed early tonight. I think I will go to bed early tonight. ང་ཐང་ཆད་ཤག་ད་དོ་དགོང་སྔ་ཙམ་ཉལ་ཡ་ཡིན་ད་ཟེར་བ་དེ་རེད། ད་སོ་སོ་གི་ཐག་བཅད་པའི་གི་དོན་དག་རེད་བ། སྐད་ཆ་བཤད་བཞིན་པའི་སྐབས་སུ། སྐད་ཆ་བཤད་བཞིན་པའི་སྐབས་སོ་སོ་ཐང་ཆད་ཀྱི་ཡོད་པ་ཧ་གོ། ཨ་ནི་དོ་དགོང་སྔ་ཙམ་ཉལ་ཡ་ཡིན་ད་ཟེར་བ་ཐག་བཅད་པ་དེ་ལ་གོ་དགོས་རེད། དེ་ཆགས་སོང་། It's a nice day. དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཟེར་བའི་དོན་དག་རེད། Day ཟེར་དུས་ཙམ་ལ་ཉིན་ལ་གོ་དགོས་ར། ཉིན་མོ་དེ་ལ། Nice ཟེར་དུས་ཡག་པོ། ད་དེ་རིང་གི་ཉི་མ་དཔེ་སྐྱིད་པོ་འདུག་ཟེར་བ་རེད། དེ་རིང་ག་རེ་རེད། གནམ་གཤིས་ཡག་པོ་ཡོད་པ། ཉི་མ་ཚ་ཏིག་ཏིག་ཤར་འདུག It's a nice day. ཧ་ལས་པའི་སྐྱིད་པོ་འདུག་ཟེར། I think I will sit outside. ད་ཕྱི་ལོགས་ལ་བསྡད་ཡ་ཡིན་ད་ཟེར་བ་དེ་རེད། སོ་སོ་ཁང་པའི་ནང་ལ་མ་བསྡད་པ་བྱས་ཁང་པའི་ཕྱི་ལ་བསྡད། ཉི་མ་བསྡད་ནས་བསྡད་ཡ་ཅིག་ཡོད་རེད་བ། སྐྱིད་པོ་དང་དེ་འདྲས་ཅིག་བསྡད་ཀྱི་ཡིན་ཟེར་བ་དེ། བྱས་ཙང་ག་རེ་རེད། ད་ཉི་མ་གནམ་གཤིས་ཡག་པོ་ཡོད་པ་དེ་ཧ་གོ། ཨ་ནི་ཕྱི་ལོགས་ལ་བསྡད་ཡ་སོ་སོ་ཐག་བཅད་པ་དེ་རེད། ད་སྐད་ཆ་བཤད་དང་བཤད་བཞིན་པའི་སྐབས་སུ་ཐག་གཅོད་བྱས་པ་དང་ཅིག་རོགས་བྱས་པ་དེ་འདྲའི་གི་སྐབས་སུ། I will. I think I will. I don't think I will ཟེར་ཚིག་དེ་བེད་སྤྱོད་གཏོང་དགོས་རེད། ད་འདི་གི་དཔེ་བརྗོད་འོག་མ་དེ་ག་རེ་རེད་ཤག It's raining. ཆར་པ་འབབ་གི་འདུག་ཟེར་བ་དེ་རེད་བ། It's raining. I don't think I'll go out. ང་ཕྱི་ལོགས་འགྲོ་གི་མེད་ད་ཟེར་བ་དེ་རེད། ཆར་པ་འབབ་གི་འདུག་ང་ཕྱི་ལོགས་འགྲོ་གི་མེད་ཟེར་བ་དེ་རེད། བྱས་ཙང་ད་འདི་གི་དཔེ་མཚོན་དེ་ཚོ་ཆ་ཚང་ག་རེ་རེད་ཤག་སྐད་ཆ་བཤད་བཞིན་པའི་གི་སྐབས་སུ་སྐད་ཆ་བཤད་མཁན་མི་འདི་གི་ད་ཅིག་སོ་སོ་གི་ཐག་བཅད་པ་དང་ཅིག་འདྲ་ལ་གོ་གི་འདུག་དང་པོ་དེ་ག་རེ་རེད་ཤག་ང་དཀའ་ལས་ཁག་ཤག་དོ་དགོང་སྔ་ཙམ་ཉལ་གི་ཡིན་ད་ཟེར་བ་དེ་རེད། སྐད་ཆ་བཤད་བཞིན་པའི་སྐབས་སུ་ད་ཐག་བཅད་པའི་གི་བཟོ་འདྲ་བ་ཅིག་དེ་ལ་ཆགས་ཀྱི་འདུག་གཉིས་པ་དེ་ག་རེ་རེད་ཤག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ང་ཕྱི་ལ་བསྡད་ཀྱི་ཡིན་ད་ཟེར་བ། ད་སྐད་ཆ་བཤད་བཞིན་པའི་སྐབས་སུ་རེད་བ། ཉི་མ་ལྔ་དྲུག་ཅིག་གི་སྔོན་ལ་དེ་རིང་གནམ་གཤིས་ཡག་པོ་ཡོད་པ་ཧ་གོ་གི་མ་རེད་བ། དེ་འདྲའི་སྐབས་སུ་འདི་འདྲའི་སྐད་ཆ་བཤད་སྟངས་དེ་བཤད་ན་འགྲིག་གི་ཡོད་མ་རེད། ཆར་པ་འབབ་གི་འདུག་ང་ཕྱི་ལོགས་འགྲོ་གི་མེད་ད་ཟེར་བ་དེ་རེད། It's raining. I don't think I'll go out. དེ་ཆགས་སོང་ཨ། ད་འདིའི་འོག་དེ་ལ་ག་རེ་བྱ། Do not use the present simple I go, I phone, et cetera in sentences like this. ད་བརྗོད་པ་འདི་འདྲའི་གི་སྐབས་སུ་ཨ་ནི present simple དེ་བེད་སྤྱོད་མ་བཏང་ཟེར། ད་ང་ཚོ present simple དེ་སློབ་ཚན་སྔོན་མ་ནས་སྦྱངས་ཟིན་པ་རེད་བ། ད present simple ལབ་དུས་ག་རེ། དཔེར་ན I go, I phone ཟེར་བ་དེ་ནས་གོ་དགོས་རེད་བ། ད་དེ་ལ་ག་རེ་བྱ། བརྗོད་པ་འདི་འདྲའི་གི་སྐབས་སུ present simple རྩ་བ་ཉིད་ནས་བེད་སྤྱོད་མ་བཏང་ཟེར་བ་དེ། བཏང་ན་ནོར་གི་ཡོད་རེད་ཟེར་བ་དེ་རེད། ད་བརྗོད་པ་ག་འདྲའི་གི་སྐབས་སུ་རེད་ཤག I will call you tomorrow, okay. སང་ཉིན་ཁ་པར་བཏང་ཡོང་དགོས་ཟེར་བ་དེ་རེད་བ། ད་གིན་གོང་ལ་ང་ཚོ་འགྲོ་ཚར་སོང་། དེ་ལ་ག་རེ། I will phone you tomorrow. ད་འདི་འདྲའི་སྐབས་སུ་འདི་བེད་སྤྱོད་མ་བཏང་ཟེར་བ་དེ་རེད། Not phone you, I phone you. བྱས་ཙང་འདིའི་སྐབས་སུ་I phone you ལབ་པ་ཡིན་ན། ངས་ཁྱོད་ཁ་པར་བཏང་ཟེར་བ་བཟོ་འདྲ་ཅིག་གོ་དགོས། བཏང་ཡོང་ཟེར་བ་གི་ཡོང་ཟེར་བའི་ང་ཚོ་བོད་སྐད་ཀྱི་བཤད་སྟངས་ཅིག་ཡོད་ར། དེ་གི་ཚིག་དེ་ཡོད་མ་རེད། ངས་ཁྱོད་རང་སང་ཉིན་ཁ་པར་བཏང་ཡོང་དགོས་ལབ་ཡ་ཅིག་ཡོད་རེད་བ། དེ་རེད་བ། ད་ངས་ཁྱོད་སང་ཉིན་ཁ་པར་བཏང་ཡོང་མ་ཡིན་པ་ཅིག་ང་ཚོ་བོད་སྐད་ཀྱི་བཤད་སྟངས་ད་འདི་ལ་ཕར་ཚུར་རྒྱག་ཡ་ད་མི་འདུག་དེ་ཡིན་ན་ཡང་ཨིན་ཇི་གི་ནང་ལ་ག་རེ་རེད། I phone you tomorrow ལབ་ན་ནོར་གོ་རེད། ཡིན་ན་མི་གིས་ཧ་གོ་གོ་ད་ཁྱོད་རང་སྐད་ཆ་བཤད་སྟངས་དོན་དག་མང་ཆེ་ས་ཧ་གོ་གོ། ཡིན་ན་བཤད་དུས་ད་དུས་ག་ནི་འགྲིག་གོ་མ་དེ་རེད། I think I will go to bed early. ང་སྔ་ཙམ་ཉལ་ཡ་ཡིན་ད་ཟེར་བ་དེ་བ། དེ་དུས་སྐབས་སུ་ག་རེ་རེད། I go to bed ལབ་ན་འགྲིག་གོ་མ་རེད། ད་རྒྱུན་ལྡན་གྱི་སྐད་ཆ་བཤད་ན་འགྲིག་གོ། ང་རྒྱུན་ལྡན་ཆུ་ཚོད་8་པ་ལ་གཉིད་ཁུག་གི་ཡོད་ལབ་ཡོད་ན། I go to bed at 8 every night. དགོང་རྟག་པར་ཆུ་ཚོད་8་པ་ལ་གཉིད་ཁུག་གི་ཡོད་ལབ་ན་བརྗོད་པ་འདི་ཏག་ཏག་འགྲིག་གོ། ང་ཚོ་ག་རེ་རེད། Present simple ལབ་དུས་ཙམ་པ་ལ་རྒྱུན་ལྡན་གྱི་སྐད་ཆ་བཤད་དགོས་རེད་བ། ད་དེ་རིང་གཅིག་པུ་ཡིན་པ་ཡིན་ན་འདི་བཤད་ན་འགྲིག་གོ་མ་རེད། དཔེར་ན། I think I'll go to bed early. དེ་ཆགས་སོང་དེ་རེད། ད་འདིའི་གི་འོག་དེ་ལ་ཚན་པ་B དེ་ག་རེ་རེད་ཤག Do not use I'll for something you decided before. ད་ད་གིན་ངས་གོང་ནས་བཤད་སོང་། ས་སྔོན་མ་ནས་ཐག་བཅད་ཟིན་པ་ཅིག་ལ། ཨ་ནི་I will ཟེར་བའི་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་མ་རེད། ད་ད་གིན་གོང་ལ་ག་རེ་བཤད་ང་ཚོ། ཐག་བཅད་པ་དང་གཅིག་ཨ་ནི་དང་དུ་ལེན་པ། རོགས་བྱེད་པ་དེ་ཚོ་ག་རེ་ག་དུས་སྐབས་སུ་རེད་ཤག་སྐད་ཆ་བཤད་དང་འཆད་བཞིན་པའི་སྐབས་སུ་ཐག་བཅད་པ་དང་དུ་ལེན་པ་རོགས་བྱེད་པ་ལ་འདི་འདྲའི་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་སོང་། ད་ས་སྔོན་མ་ནས་ཐག་བཅད་ཟིན་པའི་གནས་ཚུལ་ཅིག་ལ་འདི་གི་བརྗོད་པ་འདི་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། ད་ང་ཚོ་དེ་ལ་བལྟས་པ་ཡིན་ན། I am working tomorrow. ང་སང་ཉིན་ལས་ཀ་བྱེད་ཀྱི་ཡོད་ཟེར་བ། ད་དུང་ས་སྔོན་མ་ནས་ཐག་བཅད་ཟིན་པ། ཁ་སང་ནས་ཐག་བཅད་ཟིན་པ། ད་ཆུ་ཚོད་མང་པོ་གི་སྔོན་ལ། ཉི་མ་གཉིས་གསུམ་ཅིག་གི་སྔོན་ལ་ཐག་བཅད་ཟིན་པ། ང་སང་ཉིན་ལས་ཀ་བྱེད་ཀྱི་ཡོད་ཟེར་བ། ཆ་ཚང་གཏན་འཁེལ་བྱས་ཚར། ལས་ཀ་ག་བ་ཡིན་མིན། ཆུ་ཚོད་ག་བ་ཡིན་མིན། ག་དུས་འགྲོ་ཡ་མིན། ཆ་ཚང་གཏན་འཁེལ་ཐག་གཅོད་བྱས་ཟིན་པ་ལ་གོ་དགོས། I am working tomorrow. ད་འདི་གི་བརྗོད་པ་འགྲོ་སྟངས་དེ་ང་ཚོ་ཡུ་ནིཊ་ཚན་པ་25་དང་26་ནང་ལ་སྦྱངས་ཟིན་པ་རེད་བ། དེ་དུས་ཀྱི་སྐབས་སུ་I will work tomorrow ལབ་ན་འགྲིག་གི་ཡོད་མ་རེད། སོ་སོ་ཐག་སྔོན་མ་ནས་བཅད་ཟིན་པ། སྤྱིར་བཏང་I will work tomorrow ལབ་ན་ཡང་གནས་སྟངས་མང་པོ་ཞིག་སྒང་ལ་འགྲིག་གི་ཡོད་རེད། ཡིན་ན་འདི་གི་སྐབས་སུ་འགྲིག་གི་ཡོད་མ་རེད། I don't want my car anymore. ང་རང་གི་མོ་ཊ་དེ་ད་དགོས་ཀྱི་མི་འདུག་ཟེར་བ་དེ། I am going to sell it. མོ་ཊ་དེ་བཙོང་ཡ་ཡིན་ཟེར་བ་དེ། ད་ང་ད་མོ་ཊ་དེ་དགོས་ཀྱི་མི་འདུག་བཙོང་ཡ་ཡིན་ཟེར་བ་དེ། ད་དཔེ་དེ་ཐག་བཅད་ཟིན་པ་ལ་གོ་དགོས་རེད། མོ་ཊ་དེ་ལ་རིན་པ་ག་ཚོད་དགོས་ཀྱི་འདུག་ནི་ག་འདྲས་བྱས་ནས་བཙོང་ཡ་ཡིན་ཚང་མ་གྲ་སྒྲིག་བྱས་ད་ཐག་བཅད་ཟིན་པ་ལ་གོ་དགོས། འདི་འདྲའི་སྐབས་སུ་ག་རེ། I will sell ཟེར་བའི་བརྗོད་པ་འདི་བེད་སྤྱོད་བཏང་ན་འགྲིག་གི་མ་རེད། སྤྱིར་བཏང་ཡང་I'll sell ལབ་ན་ཡང་བརྗོད་པ་ཐག་གཅོད་ས་སྔོན་མ་ནས་བྱས་མ་ཚར་བ་དེ་འདྲ་ཡིན་ན་ཡང་བཤད་ན་འགྲིག་གི་རེད། I think I'll sell my car 'cause I don't need it anymore འདྲ་བོ་ལབ་ན་འགྲིག་གི་རེད། ཕལ་ཆེར་ང་མོ་ཊ་དེ་བཙོང་བཞག་ན་འགྲིག་ས་རེད་ཟེར་རྒྱུ་དེ་འདྲ་ལབ་ན་ཡང་འགྲིག་གི་རེད། What are you doing at the weekend? གཟའ་མཇུག་ཁྱོད་རང་ག་རེ་བྱེད་ཡ་ཡིན་ཟེར་བ་དང་། ད་ཁྱོད་རང་ག་རེ་བྱེད་རྩིས་ཡོད་ཟེར་བ་དེ་རེད། ད་འདིའི་སྐབས་སུ་ག་རེ། Not what will you do at the weekend. དེ་འདྲ་ལབ་ན་འགྲིག་གི་ཡོད་མ་རེད་ཟེར་བ་དེ་རེད། བྱས་ཙང་ད་འདི་གི་ཚན་པ་འདི་གི་ནང་ལ་ང་ཚོ་སེམས་ནང་ལ་ཉར་དགོས་ས་ཁ་ཤས་ཅིག་འདུག་བ། ཐག་བཅད་ཟིན་པ་དེ་འདྲ་གི་ས་སྔོན་མ་ནས་ཐག་བཅད་ཟིན་པ་དེ་འདྲའི་སྐབས་སུ་I will ཟེར་བའི་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་དེ་ནས་ག་རེ་རེད་ཤག་དེ་ནས་will ཟེར་བའི་གི་ཚིག་དེ་བཀོལ་སྤྱོད་བྱེད་ས་ལ་ཡང་ང་ཚོ་དེ་present simple དེ་ཡང་བཀོལ་སྤྱོད་བྱེད་ཡ་རྩ་བ་ཉིད་ནས་མི་འདུག་བ། དེ་ལ་do not use present simple ལབ་སོང་། ད་འདི་གཉིས་སེམས་ལ་ཉར་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་དེའི་གོང་ལ་ག་རེ་རེད་ཤག་ང་ཚོ། We often say ང་ཚོ་སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད་ཟེར་བ་དེ་རེད། དཔེར་ན་I think I will, I don't think I will དེའི་སྐད་ཆ་བཤད་སྟངས་དེ་སེམས་ལ་ཉར་ཡ་དེ་དཔེ་གལ་ཆེན་པོ་རེད་དོ། དེ་ཆགས་སོང་། ད་འདི་ནི་ང་ཚོ་འདིའི་གི་འོག་ད་ཚན་པ་C དེ་ལ་ཕྱིན་པ་ཡིན་ན། Shall I, shall we ཟེར་བ་དེ་རེད། ད་གོང་གི་ང་ཚོ་ཚིག་གཉིས་རང་ཁྲིད་ཡ་རེད་ཟེར་བ་རེད་བ། དེ་རིང་ག་རེ་རེད། Will ཟེར་བ་དང་གཅིག་shall ཟེར་བའི་ཚིག་དེ་གཉིས་རེད། ད་will ཟེར་བ་དེ་འགྲེལ་བཤད་མང་པོ་བརྒྱབ་ཚར་སོང་བ། ཁོ་གཉིས་དོན་དག་གཅིག་པ་ཆགས་པ། ད་ང་ཚོ་shall ཟེར་བའི་ཚིག་དེ་འགྲེལ་བཤད་རྒྱག་ཡ་རེད། ད་shall ཟེར་བའི་ཚིག་དེ་ག་རེ་རེད་ཟེར་བ་ན། བེད་སྤྱོད་བཏང་དུས་ཙམ་པ་ལ། ཨ་ནི་སོ་སོ་དང་གཅིག་ང་ཚོ་གི་སྐབས་སུ་དྲི་བ་བཀོད་ཡ་གི་སྐབས་སུ་ཨ་ནི་བེད་སྤྱོད་བཏང་ཡ་གི་ཚིག་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ག་རེ་ཤག Shall I, shall we ཨ་ནི་དེ་ལ་དྲི་རྟགས་དེ་ཡིན་འདུག་བ། Question mark དྲི་རྟགས་དེ་ཡིན་འདུག་བ། དེ་རེད། ད་ང་ཚོ་འདིའི་གི་འཆར་ཤེལ་གི་ནང་གི་རི་མོ་དེ་ཅིག་བལྟས་པ་ཡིན་ན། འདི་བུ་མོ་དེ་གིས་ག་རེ་ལབ་སོང་། That's the doorbell. ཨ་ནི་སྒོ་གི་དྲིལ་བུ་དེ་དྲིལ་བརྡ་བཏང་སོང་ཟེར་བ་དེ། ད་འདི་སྒོ་འདི་ལ་འདུག་འདི་རྒྱབ་ལོགས་སྒོ་གི་doorbell། ཨ་ནི་སྒོ་གི་དྲེའུ་དེ་འདི་ལ་འདུག་ཕྱི་ལོགས་ཀྱི་མི་གཅིག་ཨ་ནི་སྒོ་གི་དྲེའུ་དེ་མནན་དུས་ཙམ་པ་ལ་ནང་ལ་སྐད་རྒྱག་གི་རེད་བ། བྱས་ཙང་། That's the doorbell. ཨ་ནི་སྒོ་གི་དྲིལ་བུ་སྐད་བཏང་སོང་ཟེར། དྲིལ་བུ་དཀྲོལ་སོང་ཟེར། Shall I go? ང་འགྲོ་གི་ལབ་ཡོད་དེ། ང་འགྲོ་གི་ཟེར། ད་ཁོ་གིས་ག་རེ་ལབ་སོང་། No, it's okay. I'll go. གང་ཡང་མ་རེད། ང་འགྲོ་དགོས་ཟེར་དེ་རེད་བ། I'll go. ད་འདི་ལབ་དུས་ཙམ་པ་ག་རེ་བྱ་ང་ཚོ། ཁོ་གིས་ཁོ་འགྲོ་གི་ཡིན། ཁོ་འགྲོ་རོགས་བྱེད་དགོས་ཟེར་བའི་དོན་དག་གཏོང་ཡོང་དུས་ཙམ་པ་ལ། I'll go. སྐད་ཆ་དེ་བཤད་དང་བཤད་བཞིན་པའི་སྐབས་སུ་ཐག་གཅོད་བྱས་པ་བཟོ་འདྲ་ཅིག་ཁོ་གོ་ལ་ང་འགྲོ་ཡ་ཐག་བཅད་པ་བཟོ་འདྲ་ཅིག་ཡོད་རེད་བ། I'll go. དེ་བྱས་སོང་། ད་ང་ཚོ་འདིའི་གི་འོག་གི་དཔེ་མཚོན་དེ་ཚོ་ལ་ཅིག་བཤད་པ་ཡིན་ན། Shall I ཡང་མིན་ན། Shall we? ད་འདི་ག་རེ་དང་དོན་དག་གཅིག་པ་རེད་ཟེར་ན། Do you think this is a good thing to do? Do you think this is a good idea? ཁྱོས་བལྟས་ན་འདི་ཡག་པོ་ཡིན་ས་རེད། ཏག་ཏག་ཡིན་ས་རེད། འགྲིག་ས་རེད་པས་ཟེར་བའི་དོན་དག་དེ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་ང་ཚོ་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན་འདི་གསལ་ཞིང་རྒྱས་པ་ཧ་གོ་གི་རེད། ད་དེ་ལ་ག་རེ་བྱ། It's warm. It's very warm in this room. འདི་གི་ཁང་པ་འདི་གི་ནང་ལ་ཧ་ལས་པའི་དྲོད་ཆེན་པོ་འདུག་ཚ་བ་ཆེན་པོ་འདུག་ཟེར་བ་དེ་རེད། Shall I open the window? སྒེའུ་ཁུང་དེ་ཕྱེ་གེ་ཟེར་བ་དེ་རེད། ང་ཚོ་བོད་སྐད་ནང་ལ་འགྲོ་གེ་ཕྱེ་གེ་ཟེར་བ་དེ། ད་མི་ལ་ཕར་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་འགྲོ་གེ་ཟ་གེ་འདུག་གེ་ཟེར་དུས་ཙམ་པ་ལ་ག་རེ། ཁྱོས་བལྟས་ན་འདི་ཟ་ན་ག་འདྲ་འདུག་ཁྱོས་བལྟས་ན་ང་ཚོ་འགྲོ་ན་ག་འདྲ་འདུག་ཟེར་བའི་དོན་དག་དེ་ལ་གོ་དགོས་ར། དེ་ནང་བཞིན་གོང་ལ་ག་རེ་བྱ། Do you think this is a good thing to do? ཁྱོས་བལྟས་ན་འདི་ཡག་པོ་ཅིག་ཡིན་ས་རེད་པས་ཟེར་ཡ་ཅིག་ཡོད་ར། དེ་བཟོ་འདྲ་ཅིག་གོ་དགོས། བྱས་ཙང་ཁང་པ་འདི་དཔེ་ཚ་བ་འདུག་ཟེར། དེའི་ཁང་པ་འདི་ནང་ལ། Shall I open the window? སྒེའུ་ཁུང་དེ་ཕྱེ་གེ་ཟེར་བ་དེ་རེད། Shall I phone you this evening? ངས་ཁྱོད་རང་ལ་དོ་དགོང་ཁ་པར་བཏང་གེ་ཟེར་བ་དེ་རེད། ཁོ་ག་ལབ་སོང་། Yes, please. བཏང་ཤོག་ཟེར་བ་དེ་རེད། I am going to a party tonight. ང་དོ་དགོང་ཐུགས་སྤྲོ་ཅིག་ལ་འགྲོ་ཡ་ཡིན་ཟེར་བ་དེ་རེད། ད་འགྲོ་ཡ་ཚང་མ་ཐག་བཅད་སོང་། དེ་འདྲ་གོ་དགོས་རེད། What shall I wear? ད་དུག་ལོག་ག་རེ་གྱོན་ག་ཟེར་བ་དེ་རེད། What shall I wear? ད་མི་གི་བསམ་ཚུལ་སྐད་ཆ་དྲི་དགོས་ར། ཁྱོས་བལྟས་ན་ང་ག་འདྲ་ཅིག་གོན་དགོས་ས་རེད། ཕྱུ་པ་གོན་དགོས་ས་རེད་པ་སོ། ཕུ་ཟུ་འོན་ཇུ་གོན་དགོས་ས་རེད། ག་རེ་གོན་དགོས་ས་རེད་ཟེར་རྒྱུ་ར། དེ་གོ་རེད། It's a nice day. དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་དཔེ་ཡག་པོ་འདུག་ཟེར་བ་དེ་རེད། Shall we go for a walk? ཕྱི་ལོགས་ལ་གོམ་པ་རྒྱག་ནས་ཡར་མར་འཆམ་འཆམ་དེ་ཚོ་འགྲོ་གེ་ཟེར་བ་དེ་ལ་གོ་རེད། Where shall we go for our holidays this year? ད་ལོ་གུང་སེང་ག་བ་ལ་འགྲོ་ག་ཟེར་བ་དེ་རེད། ད་ལས་ཀ་དང་ཅིག་སློབ་གྲྭ་དེ་འདྲའི་གྲོལ་ཚར་བའི་རྗེས་ལ་གུང་སེང་དེ་འདྲ་ཡོད་རེད་བ། བྱས་ཙང་ད་ལོ་གུང་སེང་དེ་ག་བ་ལ་འགྲོ་གེ་ཟེར་བ་དེ། ད་མི་ལ་བསམ་ཚུལ་དྲི་བ་རེད་བ། ཁྱོས་བལྟས་ན་ག་བ་ལ་འགྲོ་ན་ཡག་ས་རེད་ཟེར་རྒྱུ་དེ་རེད། Let's go out this evening. དོ་དགོང་ཕྱི་ལ་འགྲོ་དགོས་ཟེར་བ་དེ་རེད། This evening ཟེར་དུས་ཙམ་པ་ལ་དོ་དགོང་བཟོ་འདྲ་ཅིག་གོ་དགོས་རེད། Let's go out this evening. དོ་དགོང་ཕྱི་ལ་འགྲོ་དགོས་ཟེར། Okay, འགྲིག་གི་རེད། What time shall we meet? ག་དུས་ང་ཚོ་ཐུག་ག་ཟེར་བ་དེ་རེད། ད་སོ་སོ་མི་གཉིས་ཁ་པར་ཧ་ལམ་མ་སོང་ན་ཡང་མིན་ན་ཁ་པར་དང་གཅིག་ཡང་མིན་ན་ཁོ་གཉིས་སོ་སོ་གི་ནང་ལ་ཕར་མ་སོང་སྔོན་ལ་སྐད་ཆ་དེ་བཤད་ཀྱི་འདུག Let's go out this evening. དོ་དགོང་འཆམ་འཆམ་འགྲོ་དགོས་ཟེར། ང་གཉིས་དུས་ཚོད་ག་དུས་ལ་ཐུག་ག་ཟེར་བ་དེ་རེད། ད་ཆུ་ཚོད་8པ་ལ་ཐུག་ཡ་ཡིན་པ། 9པ་ལ་ཐུག་ཡ་ཡིན་པ། ག་དུས་ཐུག་ཡ་ཡིན་ཟེར་བ་དེ་རེད། What time shall we meet? བསམ་ཚུལ་སྐད་ཆ་དྲི་དགོས་རེད་བ། དེ་བྱས་སོང་དེ་རེད། དེ་བྱས་ད་དེ་རིང་གི་ང་ཚོ་སློབ་ཚན་འདི་will དང་shall ཟེར་བའི་ཚིག་འདི་གཉིས་ཀྱི་ཁྲིད་མཚམས་འདི་ནས་བཞག་གི་ཡིན། ད་འདིའི་གི་ཚིག་འགྲོ་སྟངས་དང་འབྲེལ་ཡོད་ཀྱི་ཚིག་དེ་འདྲ་ལ་ལྟ་ཡ་ཡིན་པ་ཡིན་ན། What are you doing tomorrow? ཟེར་བ་དེ་ལྟ་ཡ་ཡིན་པ་ཡིན་ན་ང་ཚོ་ཡུ་ནིཊ་25དང་ཚིག་26ལ་ལྟ་ཡ་རེད། དེ་སློབ་ཚན་འདི་ངས་ཁྲིད་ཟིན་པ་རེད། ཡུ་ནིཊ་25 26། I am going to ཟེར་བ་དང་གཅིག What are you doing tomorrow? ཟེར་བ་དེ་གཉིས་ཡུ་ནིཊ་25དང་གཅིག་26ལ་གཟིགས་ཡ་ཡོད་རེད། དེ་ནས་will དང་shall གི་ཚན་པ་དང་པོ་དེ་ལྟ་ཡ་ན་27དེ་ཁྲིད་ཟིན་པ་རེད། ད་དེའི་གོང་ལ། ད་འདིའི་ཚིག་དེ་དང་འབྲེལ་ཡོད་ཀྱི་ཏོག་ཙམ་སྐད་ཆ་བཤད་སྟངས་དོན་གཏོང་སྟངས་ཡང་འདྲ་བོ་ཡོད་པ་འདྲ་མཚུངས་ཡོད་པ་དེ་ག་རེ། Let's ཟེར་བ་ཅིག་ཡོད་རེད། དེ་ཚང་མས་ཧ་གོ་གི་རེད་བསམ་སོང་། Let's go out tomorrow ཟེར་ཡ་འདྲ་བོ་དེ་འདྲ་མི་འདྲ་ཅིག་ཡོད་ར། བཤད་སྟངས་དེ་འདྲ་རེད། འདིའི་ཡུ་ནིཊ་ལྟ་ཡ་ཡིན་པ་ཡིན་ན་35དང་གཅིག་53ལ་བལྟས་པ་ཡིན་ན། ཡང་འདིའི་གི་འགྲོ་སྟངས་དེ་ཚོ་ཧ་གོ། ད་མ་འོངས་པ་ལ་སྤྱིར་བཏང་ངས་སློབ་ཚན་རིམ་པ་བྱས་ནས་ཡོང་བ། ད་35དེ་ལ་ང་ཚོ་ཕལ་ཆེར་བདུན་ཕྲག་གཅིག་གཉིས་ནང་ལ། གཉིས་གསུམ་ཅིག་ནང་ལ་འདི་གི་སློབ་ཚན་དེ་ཁྲིད་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྱས་ད་དེ་རིང་ང་ཚོ་སློབ་ཚན་དེ་འདི་ནས་མར་ཁྲིད་མཚམས་བཞག་གི་ཡིན། རྣམ་པ་ཚོ་འདིའི་གི་སློབ་ཚན་དེ་སོ་སོ་ལ་ཕན་ཐོགས་དང་གཅིག་དེ་འདྲ་འདུག་པ་ཡིན་ན་ནི་ཁྱེད་ཚོ་གི་ང་ལ་རྒྱབ་སྐྱོར་གྱི་ཚུལ་དུ་བརྙན་འདི་ལ་དགའ་རྟགས་དང་གཅིག་དེ་ནས་བརྒྱུད་སྐུར་མང་ཙམ་བྱེད་རོགས་བྱེད། ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།